ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཕྱི་མའི་ཚེས་པ་6དང་ཕྱི་ལོ་2021ལོའི་ཟླ་བ་11གི་ཚེས་10རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་བཟང་གི་བློ་སྦྱོང་ཚུལ་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་བདམས་ཐོན་བཀའ་བློན་རྣམ་པས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་བའི་སྐོར། རྒྱ་གར་དམག་སྤྱི་ཟུར་པ་སྐུ་ཞབས་ཇི་ཌི་བག་ཤི་མཆོག་གི་ཕྱག་དེབ་དབུ་འབྱེད་དང་བོད་དོན་གསུང་བཤད་གནང་རྒྱུའི་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་བའི་སྐོར། ད་ག་ནང་བཞིན་སྦེལ་ཇམ་དང་ནེ་དར་ལེན་སི་བོད་པའི་གཞོན་སྐྱེས་རྣམས་ལ་དང་བླངས་བོད་དོན་ཞུ་གཏུག་ལས་གཞིའི་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ཕྱི་རྒྱལ་བའི་གསར་འགོད་ལྷན་ཚོགས་ཞེས་པའི་ཚོགས་པ་དང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་ཁང་ནས་གསོལ་འདེབས་ཞུས་པ་བཞིན་སེམས་བཟང་གི་བློ་སྦྱོང་ཚུལ་སྐོར་ལ་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་རེད། Cultivating a good heart. སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་གཤིས་ནི་སེམས་པ་བཟང་པོ་དང་བྱམས་སྙིང་རྗེ་དེ་ཡིན་པས། མི་རྣམས་འཚོ་བར་བྱེད་པར་དེ་དག་ངེས་པར་དུ་དགོས་མཁོ་ཡོད་ཅེས་དང་། དེ་བཞིན་མགོན་པོ་གང་ཉིད་མཆོག་གིས་དེང་དུས་ཤེས་ཡོན་ནང་དུ་བྱམས་སྙིང་རྗེ་ཡི་བསླབ་གཞི་དགོས་གལ་སྐོར་གསུངས་པ་དང་འབྲེལ། བྱམས་སྙིང་རྗེ་ཉམས་ལེན་གནང་བ་བརྒྱུད་གང་ཟག་སྒེར་དང་སྤྱི་ཚོགས་ཡོངས་ལ་བདེ་སྐྱིད་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐུབ་ཀྱི་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། This time also is a, I want to stress in our education, should some sort of explanation or lesson about how to bring inner peace and including good sleep. So much anxiety, then, or anger, obviously, that much disturb sleep. Without anger, more affectionate mind, then sleep become, how to say, very sound, like that. So therefore, the good heart is the key factor for happy individual with peace of mind, and then group, then ultimately entire humanity really, really need warm-heartedness. ཡང་ད་རིང་རེས་གཟའ་ལྷག་པའི་ཉིན་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་བཀའ་ཤག་སྐབས་16པའི་བདམས་ཐོན་བཀའ་བློན་རྣམ་པས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་ཡང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་ཟུང་དྲུང་ཡན་གྱི་སྲི་ཞུའི་ལས་བྱེད་ལྷན་འཛོམས་ཀྱིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་མདུན་དུ་བདམས་ཐོན་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་རྒྱ་རི་སྒྲོལ་མ་མཆོག་ནོར་འཛིན་སྒྲོལ་མ་མཆོག་བཅས་ནས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དགའ་བསུ་རེད། ཞབས་ཕྱི་ཞུ་ཡའི་གོ་སྐབས་རག་པ་དེ་ཞེ་དྲག་དགའ་པོ་བྱུང་། ད་ང་ཆ་བཞག་པ་བྱས་ན་ད་མི་ཚེ་མཐའ་མ་འདི་ལ་ཡ་ད་གདམ་ས་ཆགས་ནས་གོང་ས་མཆོག་གི་བཀའ་གཞིར་བཟུང་ད་གང་ཐུབ་ཐུབ་ཅིག་ཞུ་ཡ་གི་གོ་སྐབས་རག་པ་དེ་ལ་དཔེ་དགའ་པོ་བྱུང་ཞུ་ཡ་ཡིན། དེ་ཤེས་རིག་དེ་སྤྱིར་བཏང་ཞེ་དྲག་དགའ་བསུ་རེད། གདོང་ལེན་མང་པོ་བྱེད་དགོས། ལྷག་པར་དུ་སྔར་དང་མི་འདྲ་ད་ལྟ་ད་གདོང་ལེན་བྱེད་དགོས་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་བསམ་དྲན་གྱི་འདུག་ད་སྤྱིར་བཏང་ག་རེ་བྱེད་དགོས་མ་དགོས་སློབ་གྲྭ་སོ་སོ་ལ་མར་ཕྱིན་ནས་གནས་སྟངས་ལྟ་གི་ལྟ་གི་བྱས་ནས་འདུག་སེ་བྱས་རེད་པ། ཡིན་པ་ཡིན་ན་ད་སློབ་གྲྭ་ཤེས་ཡོན་སྤྲད་ཡག་ལ་སློབ་གྲྭ་ཚང་མའི་ནང་ལ་ཁོར་ཡུག་ཡག་པོ་སྤེལ་དགོས་ཡ། སློབ་སྦྱོང་བྱེད་ཡག་གི་དང་སློབ་སྦྱོང་སྤྲད་ཡག་ད་ག་ནང་བཞིན་ག་སོ་རེ་ཕ་མའི་གི་འགན་འཁུར་སྟངས། དགེ་རྒན་ཚོ་བསླབ་ཡག་ལ་སེམས་ཤུགས་འཁྱེར་སྟངས། སློབ་ཕྲུག་ཚོ་སྦྱང་ཡག་ལ་དབྱིངས། ད་དེ་ཚོ་ཚང་མ་དེ་སྤེལ་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱི་ བཀའ་བློན་ཡིན་པའི་ཆ་ནས་ལས་འགན་ཆགས་བསྡད་ཡོད་རེད་པ། ག་རེ་སྤེལ་བ་དེ་ཏག་ཏག་ཁོང་ཚོས་བྱེད་ཀྱི་འདུག་མི་འདུག་ཨིན་ཇི་ནང་follow up action འདི་ཞེ་དྲག་གནད་འགག་རེད་བསམ་དྲན་གྱི་འདུག་ད་སོ་སོ་གི་བསོད་ནམས་རེད། ལས་དབང་རེད་ལ། སླར་ཡང་ད་ལས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནང་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་རག་པ་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་གས་དེ་ལ་འགྲིག་པ་མ་འགྲིག་པ་ཆེ་ཆུང་མང་པོ་ཞིག་ཡོང་གི་ཡོད་རེད། སྔར་བྱུང་བ་རེད། ད་ལྟའི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཡོང་སྲིད་ཀྱི་རེད། གནས་སྟངས་ག་འདྲ་ཞིག་བྱུང་བ་ཡིན་ནའི་ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་དང་པོ་དེ་ང་བོད་པ་ཡིན། རྒྱལ་ཞེན་དེ་གཙོ་བོར་ཟིན་པའི་ཐོག་ནས། ཨ་ནི་ལས་དོན་ག་རེ་བྱས་པ་ཡིན་ནའི་ང་རང་འདྲ་ཞིག་ནས་དེ་རིང་དམ་བཅའ་ཕུལ་བ་རེད། འདི་དང་མཚུངས་པའི་གི་དྲང་བདེན་གྱི་ཐོག་ནས་ང་རང་ཚོ་གཅིག་གཅིག་ལ་མགོ་སྐོར་བཏང་ནའི་ཆོ་ཡོད་མ་རེད། འཁྲབ་བྱས་དེ་འདྲ་འདྲ་མི་འདྲ་མི་དགོས་ཙང་དྲང་བདེན་གྱི་ཐོག་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡང་ཉག་ཕྲ་བའི་གི་ག་རེ་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡང་ང་རང་བཀའ་བློན་བདམས་པ་འདི་ལ་ང་རང་ལ་ཡི་རངས་དང་ཨ་ནི་འདི་ནང་བཞིན་སེམས་ནང་ལ་འགན་ཆེན་པོ་ཅིག་ཡོད་པ་གི་མྱོང་ཚོར་འདི་ཆེན་པོ་འགན་ཆེན་པོ་ཡོད་པ་གི་མྱོང་ཚོར་འདི་ཤུགས་ཆེན་པོ་ཞིག་འདུག་ཡིན་ན་ཡང་ད་ང་རང་ཚོ་ད་ངས་ག་རེ་བསམ་གྱི་འདུག་ལབ་ན། གལ་ཆེ་དེ་ང་ཚོ་བོད་ནང་གི་བོད་མི་ཚོ་གི་གནས་སྟངས་ཅིག་ཡོད་རེད་བ། འདི་གི་ཐོག་ལ་ཡང་ང་ཚོ་གི་ཤུགས་རྒྱག་ཡ། ཨ་ནི་འདི་གི་ཐོག་ལ་ཡང་དོ་སྣང་མང་སྤྲད་ཡ། ཨ་ནི་ང་ཚོ་གི་ད་བཙན་བྱོལ་ནང་ལ་ཡང་གྱར་དགོས་ཡ་གི་ད་ང་ཚོ་གི་དོན་དག་དང་དགོས་པ་དང་དམིགས་ཡུལ་འདི་ང་ཚོ་ག་དུས་ནས་བརྗེད་རྒྱུ་མི་འདུག་བསམ་ནས་ངེད་ཀྱི་ད་བསམ་བློ་དང་ངེད་ཀྱི་བསམ་བློ་བཏང་སྟངས་འདི་དེ་འདྲ་འདྲ་བོ་ཞིག་ཡིན། བཀའ་བློན་རྣམ་པས་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་གྲུབ་མཚམས། བཀའ་ཤག་གི་ཚོགས་ཁང་དུ་རྟེན་འབྲེལ་མཚོན་ཆེད་སྐབས་16པའི་བཀའ་ཤག་ལྷན་འཛོམས་ཐོག་མ་དེ་བསྐྱངས་ཡོད་པ་དང་། དེ་བཞིན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཤེས་རིག་ལས་ཁུངས་དང་རྒྱ་རི་སྒྲོལ་མ་མཆོག་བདེ་སྲུང་ལས་ཁུངས། ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་ལས་ཁུངས་བཅས་སོ་སོར་ཆེད་ཕེབས་སྐབས། ཁྱབ་ཁོངས་སྲི་ཞུའི་ལས་བྱེད་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་དང་སྦྲགས། བཀའ་བློན་རྣམ་པས་ལས་འཁུར་དབུ་འཛུགས་ཞུས་ཡོད་པ་རེད། སྤྱིར་དེ་རིང་སྔ་དྲོར་དཔལ་ལྡན་བཀའ་བློན་རྣམ་པ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་། དགའ་གདོང་སེར་བྱེས་གླིང་གྲྭ་ཚང་བཅས་སུ་མཆོད་མཇལ་ལ་ཕེབས་ཡོད་པ་རེད། གཟའ་འཁོར་འདི་ཡི་རེས་གཟའ་ཟླ་བའི་ཉིན་རྡ་ས་འཕགས་བོད་འབྲེལ་མཐུད་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་རྒྱ་གར་དམག་སྤྱི་ཟུར་པ་སྐུ་ཞབས་ཇི་ཌི་བག་ཤི་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་དབུ་འབྱེད་དང་། བོད་དོན་སྐོར་ལ་གསུང་བཤད་གནང་རྒྱུའི་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བཞིན་པ་ཁག་ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ཙམ་མིན་པར་རྒྱལ་སྤྱིའི་སྟེང་ལ་དཀའ་ངལ་བཟོ་བཞིན་པ་དེ་དག་གསལ་སྟོན་དང་སྦྲགས། འཛམ་གླིང་རྒྱལ་ཁབ་ཚང་མས་རྒྱ་ནག་གཞུང་གི་ཁྲིམས་འགལ་གྱི་བྱ་སྤྱོད་ལ་དོ་སྣང་དང་གདོང་ལེན་གནང་དགོས་པ་གལ་ཆེན་པོ་ཆགས་ཡོད་པའི་སྐོར་གསུངས་འདུག་ཉེ་དུས་ཕྱི་ཚེས་7རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་དང་དང་བླངས་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་གཅིག་ལྕོགས་འབྲུག་བསྟན་སྐྱིད་ལགས་ཀྱིས་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརཔ་ནང་ཕེབས་འབྱོར་གྱིས་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ས་གནས་བོད་རིགས་གཞོན་སྐྱེས་ཁག་ཅིག་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཀྱིས་ཉེ་ཆར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སུད་སི་ནང་དབུ་འབྱེད་གནང་བའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་གཞིའི་སྐོར་ལ་ངོ་སྤྲོད་དང་སྦྲགས། བོད་པའི་གཞོན་སྐྱེས་གང་མང་ལས་འགུལ་འདིའི་ཐོག་མཉམ་ཞུགས་དང་འགན་འཁུར་མང་ཙམ་འཁུར་དགོས་པའི་སྐོར་ལ་གསུངས་འདུག་ད་ག་ནང་བཞིན་སྦེལ་ཇམ་སྐུ་ཚབ་དོན་ཁང་གི་ལས་བྱེད་རིག་འཛིན་ལགས་ཀྱིས་བོད་དོན་ཞུ་གཏུག་སླད་ཕྱག་ལས་གནང་འདོད་ཡོད་མཁན་བོད་མི་རྣམས་ལ་མཚོན་ན་ལས་གཞི་འདི་བཞིན་གོ་སྐལ་བཟང་པོ་ཞིག་ཡིན་པའི་སྐོར་ལ་གསུངས་འདུག་ཕྱོགས་མཚུངས་ཕྱི་ཉིན་ཕྱི་ཚེས་8ཉིན་ནེ་དར་ལན་སི་གི་རྒྱལ་ས་ཨེམ་སི་ཊར་ཌེམ་དུ་ས་གནས་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཁུལ་དེར་གནས་སྡོད་བོད་པའི་གཞོན་སྐྱེས་རྣམས་ལ་ཡང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་གལ་གནད་སྐོར་སོགས་ངོ་སྤྲོད་གནང་འདུག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་Voluntary Tibetan Advocacy Groups VTAG ཞེས་པ་དེ་བཞིན་བཀའ་ཤག་སྐབས་16གི་ལས་གཞི་གསར་པ་ཞིག་ཡིན་ཞིང་། ཡུལ་ལུང་འདྲ་མིན་གྱི་མི་སེར་ཡིན་པ་དང་སྐད་ཡིག་འདྲ་མིན་ཤེས་མཁན། སྲིད་གཞུང་འདྲ་མིན་གྱི་འགྲོ་སྟངས་རྟོགས་ཐུབ་མཁན་བོད་མི་ཚོར་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་དོན་སྤེལ་རྒྱུའི་ཐོག་ལ་གོ་སྐབས་བཟང་པོ་ཞིག་བསྐྲུན་གྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།